བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. དེ་སྐྱིད་མདོག་ཁ་པོ་བསྡད་དོ། དེ་ག་བ་སླེབས་རྒྱུ་རོ། དེ་གྲོང་གསེབ་དཀྱིལ་མ་ལ་སླེབས་རྒྱུ་རོ། སྐྱིད་མདོག་ཁ་པོ་བསྡད་དོ། ད་ད་རིང་གི་བརྙན་ཐུང་འདི་ང་ཚོ་གི་ད་དགུན་ཚོང་རྒྱག་མཁན་ཚང་མ་བྲེལ་བ་བྲེལ་བ་འདྲ་བོ་ཞིག་རེད་ར། ད་ང་ཚོ་ཡིན་ནའི་ད་ད་ལྟ་བྲེལ་བ་འདྲ་བོ་ཞིག་ཆགས་བསྡད་ཡོད། ཨ་ནི་ད་ལན་འདི་ལ་ཡོ། ཏོག་ཙམ་ང་ཚོ་ས་ཆ་རྐྱེན་གྱིས་ཏོག་ཙམ་ཕྱི་དྲགས་སོང་། གཞན་པ་ད་ལྟ་དུས་ཚོད་ལ་ད་ནི་འདྲ་བོ་བྱས་ན་ང་ཚོ་ཅ་ལག་སེ་ཊིང་བྱས་ག་ལ་གང་འཚམ་ཞིག་ཚར་ཚར་བ་འདྲ་བོ་རེད། ཨ་ནི་སྟབས་ཡག་པ་ཅིག་ལ་ང་ཚོ་ད་ཆོག་མཆན་རག་ད་ཁྲོམ་ས་བཟོ་ཡ་འགོ་ཚུགས་དགོས་རེད་ར། ད་ད་ལྟ་ལས་ཀ་བྱེད་མཁན་ང་ཚོ་གླ་ཡ་ད་གླ་དགོས་རེད། ད་ཁོང་ཚོ་མི་གཉིས་འདྲ་བོ་ལ་ང་ཚོ་ག་ལ་བར་ད་རྟག་པར་ལྟ་བསྡད་ན་མ་གཞི་གཞན་པ་ཁོང་ཚོ་མགྱོགས་པོ་བྱེད་ཀྱི་མི་འདུག་ང་ཚོ་ཡི་ད་ལས་ཀ་བྱེད་མཁན་གཡོག་པོ་འདི་ཚོ་སྐད་བཏང་། ལས་ཀ་བྱེད་མཁན་མི་གླ་འདི་ཚོ་ཨ་ནི་ཧ་རུ་བ་རུ་འདྲ་བོ་ཅིག་བྱེད་དགོས་རེད། ངས་སྟོན་དགོས་ཏིས་པ། ད་ང་ཚོ་ག་ལེ་ག་ལེ་འགོ་ཚུགས་དགོས་རེད། ཚང་མ་ཧ་རུ་བ་རུ་བྱས་ལས་ཀ་བྱེད་ཀྱི་ཡོད་རེད་ད། མི་གླ་འདི་ཚོ་ཡིན་གྱི། ཁོ་རང་ཚོ་དྲིན་ཆེན་རེད་ད་དྲིན་ཆེན། ཚང་མ་ཧ་རུ་བ་རུ་བྱས། ཁྲོམ་ས་བཟོ་མཁན་མེན་ཕ་གི་རྒྱ་གར་གཉིས་གསུམ་ཞིག་གླ་ཡོད་རེད། ད་ཁོ་གཉིས་ལ་ཁོ་ཚོ་གསུམ་ལ་རེ་བ་བཅོལ་དུ་ན་མི་འདུག་ཧེ་མ་ཤ་མི་གཉིས་ཀྱི་ཡ་ཡ་ཆ། ས་བཀྲུས་ཅ་ལག་ཡ་བཀྱག་མར་བཀྱག་དཀའ་ལས་ཁག་པོ་འདུག་ཧ་རུ་བ་རུ་བྱས་ན། ང་རང་ཚོ་ཚོགས་མི་ཚང་མ་སྐད་ཆ་བཤད། ཚོགས་མི་ནང་ལོགས་ང་རང་ཚོ་མི་གླ་རེ་རེ་རེ་བཏང་བྱས་ད་ལས་ཀ་ཚང་མ་དེ་ཧ་རུ་བ་རུ་བྱས་ནས་རེད། ད་ཧ་རུ་བ་རུ་བྱས་ནས་བྱེད་དགོས་རེད། ལས་ཀ་ལས་དེ་ཧ་རུ་བ་རུ་བྱས་ན། མི་མང་ལག་པ་ག་རེ། གསེར་ཡིན། གསེར་ཡིན་ལབ་དུས་ཙམ་པ་ལ་འདི། ད་ཚང་མ་ཧ་རུ་བ་རུ་ལས་ཀ་བྱེད་བསྡད་ཤག་ཨེ་འདྲ་རེད་ད། ཙམ་བཀྲམ་རྩ་ནས་སྟོན་ལོ་ངས་ཀྱང་སོ། ང་ཚོ་ཁྲོམ་ས་དེ་ས་ཆ་དེ་འདྲའི་འདྲ་ཞིག་རེད། འདི་ཚང་མ་ཡང་འདི་ཐང་འདི་ཚང་མ་ཁང་དུ་ཡང་མ་འདྲ་ཞིག་མཐོང་གི་རེད་ད་ཡ། དེ་དུས་ངས་སྟོན་འོང་ད། ད་ལྟ་འདི་ང་ཚོ་དཀའ་ལས་རྒྱག་བཞིན་པའི་སྒང་ལ་རེད། ཁོང་ཚོ་རེད། और नमस्ते। पोटी भैया नमस्ते। ठीक है। ད་པོ་ཏི་བྷ་ཡ་རེད། ང་ཚོ་ཡོད་ན་མེད་ན་है ना। हमारा जो भी हो या ना हो पोटी भैया है, है ना। शुरुआत से लास्ट तक। དེ་དེ་ལས་ཀ་བྱེད་ཀྱི་རོ། དེ་ཚང་མ་ཧ་རུ་བ་རུ་བྱེད་ཀྱི་ཡིན་ཅེ། ད་དེ་ཡིན་ཅེ། ཨ་ཡ། དགོང་དག་ཆུ་ཚོད་ག་ཚོད། དྲུག་པ། དྲུག་པ། དྲུག་པ་ཟིན་བྲིས་ལྔ་དང་ཕྱེད་ཀ། ཨ་མ་ང་གཉིས་ད་རིང་ཕྱི་ལོགས་ལ་ཨོ་སི་ཀར་ཉན་བྱས་དེ་ང་ཚོ་ཚོང་རྒྱག་ས་ཕར་སི་ཊའིམ་ཕྱི་ལོགས་བཏོན་ཏེ། ཤོག་ཨ་མ། ཨོ་ད་བཟོ་རྒྱུ་རེད་དོ། མི་གླ་ཚོད་མི་འདུག་ཨ་ལོ། ཏ་རིག་གཅིག་ནི། ང་རྒྱ་གར་མི་གླ་དེ་ཚོ་སུ་དང་རོ་ཏི་མིང་དེ་ནི། ཨོ་སི་ཀར་ལ་ཡོ་ནང་ལ་ཉི་མ་གཉིས་ཀ་ཤ་ར་ཉིན་གཅིག་ད་ལྟ་ཏ་རིག་གཅིག་ནི་ཚུགས་རེད་ཨ་མ། ད་ཨོ་སི་ཀར་དེ་ཐང་སྟེང་ཆེན་པོ་དེ་ལ་དེ། ད་ལྟ་ཆུ་ཡུར་དེ། ད་དེ་ལོས་ཤེར། ཨ་ལས་སྦག་སྦག་སྦྱངས་དེ་ཤོང་། गिर गया लर्निंग। वही तो। खत्म हो गया। बंद कर दो स्कूटी, पहले बंद करो। ཨོ་སི་ཀར་ལ། ད་ཁོ་བྱེ་མ་ཡག་པོ་རྩེད་མོ་རྩེ་ལ་འདི། ཨོ་སི་ཀར། མ་ཁྱི་འདུག་འདི། ཨ་མ་བྱེ་མ། ཨ་མ་འདི་དཀྱིལ་མ་ནས་མ་ཡོང་ལ་ང་ཟུར་ནས་ཤོག་འདི་དཀྱིལ་མ་བྱེ་མ་ཡོད་དོ། ལོས་མི་འདུག་དེ་ཁྱི་མང་པོ་འདུག་འདི། དེ། འགྲོ། ཨ་མ་ཉོ་ལ་བྱེ་མ་མང་། དེ་ཨོ་སི་ཀར་ལ་འཆམ་འཆམ་ཁྲིད་ནས། ཨོ་སི་ཀར། ཨ་ཕ། ཡོང་མི་འདུག་འགྲོ་ཨོ་སི་ཀར་འགྲོ་ཤོག་ག་ད་ཆེན་ད་ད། དེ་ལ་འཆམ་འཆམ་ཁྲིད་ལེན་པ་ཁོ་ལ། ཡ་ཡ་ཡ་ད་ད། ཨ་བ་མ། ག་ད་ཆེན་ད་ད་ཁོ་ལོས་ན་ད་རྒྱུག་ཤ་ལེ་ས་ད་ཕར་ཁྱི་མང་པོ་ད། ཨོ་ལོས་མ་ལོས་མ་དེ། ཨ་ཕ། ཨོ་སི་ཀར། ཨ་ཕ། ཨ་ཕ་ཨ་ཕ་ཨ་ཕ། བུ་མོ་དེ་སྐམ་པོ་སྐམ་པོ་རེད། སྦག་སྦག་རེད་ཟེར་གི་ཡིན་ཅིག་ཁོ་རང་གིས། ལྗང་གོ་རང་འདི། ལྗང་གི་ར། ཨ་ཕ། ཁྱི་མང་པོ་འདུག་ འདྲ་ཡོད་ཞིག་འདུག་གི་རེད། ནོ་ཁྱི་མང་པོ་འདུག་འདི། བཀྲ་ཤིས་བདེ་ལེགས་བསྐྱར་དུ་ཚང་མ་ལོག་ལ། ད་ད་རིང་འདི་ཁྲོམ་ས་ཁ་སང་ཉི་མ་དང་པོ་འདི་ལ་འདི་ཀ་བ་དེ་ཚོ་བླངས་འདུག་ད་ད་རིང་ཨོ་སི་ཏོ་ཚ་ཤ་ད་གོ་དགོང་དག་རང་ང་ཚོ་དེ་ཅ་ལག་ལས་རེད། ཅ་ལག་ད་བི་ཡ་ནི་ཅ་ལག་ལི་ཤུ་པ་ར་ལ་དེ་ཚོ་གང་ཐོག་ཁ་དེ་ཚོ་ཡོད་དེ་བཟོས་ཚར་འདུག་གཞན་པ། ཁ་སང་ནི་གནམ་གཤིས་ཏིས་ཁ་ལ་འོ་རེད། ད་ནི་ཚིག་ན་ད་སི་ལ་འདུག་ད་ཡིན་ནའི་ཆར་པ་རྒྱག་གི་གནམ་གཤིས་ཐིབས་ཀྱི་རོ་མི་འདུག་ད། ད་དེ་དང་པོ་ཅ་ལག་ལས་བ་ལ་གནམ་གཤིས་ཏག་ཏག་ཐིབས་ཡ་འགྲོ་བྱེད་ས་ཆར་པ་སིབ་སིབ་ཏིས་རྒྱབ་ཡང་ཆད་འགྲོ། ད་བི་ཡ་ནི་གང་ད་ལྕགས་ཤོག་དེ་ཚོ་གར་ཚར་ཨ་ནི་ཏེ་སེམས་པ་ལྷོད་ལྷོད་འགྲོ་བཞིན་འདུག་ང་ད་ཡོང་ལེ་ལེ་བཞིན་བསྡད་བསྡད་ཡོད་དེ། ཨ་མ་སི་ར་ཞིག་འདུག་ཆར་པ་མ་རྒྱག་ན་འགྲིག་ས་རེད། ད་སིལ་བུ་ག་ཚོད་ཡོད་ནས། ད་དུང་ད་ལྟ་ཕ་ཆོས་ཕྱོགས་དེ་བཟོས་བསྡད་ཡོད་རེད། ད་ལྟ་ཀ་བ་བླངས་ཚར་འདུག་སྒང་ལ་ལྕགས་ཤོག་དེ་ཚོ་གར་རྒྱུ་རེད། ཨོ་དེ་འདྲ་རེད། ད་ཚོང་གི་ལའིཕ་དེ་ཚོང་གི་ཁ་ལ་འོ་ད་དཀའ་ལས་ལ་འོ་རེད། སྡུག་རུས་ལ་འོ་རེད། ག་ལ་ཡོད་ད་འདི་ལ། ཚོང་གི་དུས་ཚོད་དེ་དེ་འདྲ་འདྲ་བོ་ཞིག་རེད། ད་རིང་གི་ཨབ་ཌེཊ་ག་རེ་ལབ་ན། ཕྱོགས་གཅིག་འདི་ད་དེ་གང་ལྕགས་ཤོག་ག་ཚ་དོ། ཕྱོགས་གཞན་པ་དེ་དེ་ག་ལ་གམ་སམ་ཅིག་གར་ཚ་ཤ། ཨ་ནི་ཁ་ཤས་དེ་ནི་དེ་ལ་ཁོང་ཚོ་རྒྱབ་དེ་ཤ། ཨོ་དེ་འདྲ་རེད་ད་རིང་གི་ཨབ་ཌེཊ། ཨ་ནི་ང་ཚོ་ད་ད་རིང་སང་ཉིན་ཚར་བ་ཡིན་ན་ད་ང་ཚོ་རྒྱན་རྒྱག་གི་ར། རྒྱན་རྒྱག་ཡ་ཆེད་དུ་སོ་སོ་སོ་ཁྲོམ་ས་ཅིག་ཀའུན་ཊར་དང་ཨ་ནི་ལྕགས་དེ་ཚོ་ཚང་མ་ད་ཕ་ནས་སྒོ་དམ་ནས་ཚོར་རེད། ཨོ་དེ་འདྲ་རེད་ཨབ་ཌེཊ་དེ། དེ་ཁ་སང་སྟོང་པ་དང་ད་རིང་ཅ་ལག་ཚང་མ་དབོར་ཚར། ཨོ་དེ་འདྲ་རེད། ཨ་ནི་ཨབ་ཌེཊ་ཏིས་ཏིས་ཅིག་གི་ཅིག་ཡ་ནི་ཚང་མ་གཅིག་བཟོས་ནས་ཁྱོད་རང་ཚོ་ལ་བརྙན་ཐུང་བཟོས་ཡིན་དོ། ཚང་མ་ལོག་ལ་ཨ་ནི་དགུན་ཚོང་ད་ལོ་འདི་དངོས་གནས་གནམ་གཤིས་གྲང་མོ་རྒྱུན་རིང་པོ་ཅིག་ཡོང་ཡ་གི་སྨོན་ལམ་ཡོད་ད། གནམ་གཤིས་གྲང་མོ་ཡོད་ན་རང་བཞིན་གྱིས་ཨ་ནི་ཀ་སི་ཊ་མར་འདི་གི་དོ་ཨ། གཞན་པ་ཡང་དཀའ་ལས་ཁག་པོ་རེད་དོ། ཨོ་ལགས་སོ། ད་ང་ཚོ་གནམ་གཤིས་ལ་ཡ་ད་རེ་བ་ར་བཅོས་སྨོན་ལམ་ར་རྒྱག་ནས་བསྡད་ཡ་རེད་ཤག་བཱའི་བཱའི། ཨ་མ་ལ་མིག་པོ་ཕ་ཡིན་པ་སྐྱིད་པོ་བྱུང་ཟེར་ལན་པ་སྐྱིད་པོ་བྱུང་ཟེར་ངས་ནི་ང་ཡང་སྐྱིད་པོ་འགྲོ་ཟེར། ཨ་མ་གད་མོ་ཧ་ཤི་ཡོད་ལ་ཟེར་ཨ་ནི་ལན་པ། མིག་པོ་ཕ་ནི་སྐྱིད་པོ་ག་རེ་བྱུང་ཡ་རེད་ལ། ཨ་མ་ཡིན་ལ་པ་ལ་ཀར་གི་ཀོ་ར་ཀོ་ར་ལ་ཟེར་ཨ་ནི་ནི་ལག་པ་འཆམ་ཀོ་ར་ལ་གཉིས་གཉིས་འགྲོ། ཕེ་ཤལ་བྱས་ན་སྐྱིད་པོ་ཆགས་ཀྱི་རེད། ཨ་མ་མིག་པོ་ཕ་ན་སྐྱིད་པོ་ག་རེ་བྱུང་། མིག་པོ་ཕ་ན་ཡ་སྙིང་རྗེ་མོ་མཐོང་གི་རེད། སྐྱིད་པོ་བྱུང་ཡས་འགྲོ་ད་གང་ཞིག་ལིག་གོང་། དེ་ངའི་ཨ་མ་སྐྱིད་པོ་ཕྱིན་ལྟད་མོ་ལྟ་དེ་ཤི། ཅ་ན་ཟ་གི་ཟ་གི་ལྟད་མོ་ལྟ། སྡུག་མོ་ཡག་པོ་ལྟ་ཅ་ན་ཟ་གི་རྨོ་མོ་འདྲ་བོ་མཐོང་གི་འདུག་དེ་ཨ་མ་ཡི་ར། འདི་ལྟ་ར་ཨ་ནི། ང་ཚོ་རྨོ་མོ་འདྲ་བོ་འདུག་ལ་ས་རྨོ་མོ་དྲན་གྱི་འདུག་ལ་ས། ཨ་མ། མ་ངུ་ཨ་ལོ། ལྟད་མོ་ལྟད་མོ་ལྟ་ཡི་མ་ངུ་ཨ། ད་ད་སྐྱིད་པོ་ཕྱིན་ཏེ་ཤི། འདི་ཤ་ཏྲ་གང་གི་བུ་རྒན་པ་འདི་རེད་ཤི། ང་ཚོ་བ་ཅི་རྨོ་མོ་འདྲ་བོ་དེ། ང་འདྲ་བོ་མཐོང་མ་སོང་ཨ་མ། གདོང་པ་རིལ་རིལ་འདྲ་བོ་འདུག་མིན་ཏེ་ང་འདྲ་བོ་མཐོང་གི་འདུག་ཅ་ན་ཟ་གི་ཟ་གི་སྐྱིད་པོ་ཕྱིན་ཏེ་ཤི། ཨ་མ། ཨོ་སྐར་དུ་ག་རེ་སྙིང་རྗེ། སྙིང་རྗེ། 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 ཅི་ལིད་ཅི་ལིད། ཡ་ཤི་ལོ། ཡ་ང་ཡོད་ལོ། ལོ། མ་ས་སྟངས་དུ་ཧ་ལ་ད། མ་ས་སྟངས་དུ་ཧ་ལ་ད། ལྟད་མོ་ལི་དེ། ཨ་མ་སྐྱིད་པོ་ཕྱིན་ལྟད་མོ་ལྟ་དེ་ཤ། ད་ཨ་མ་དེ་ང་ཚོ་ཚོང་རྒྱག་ས་གི་སི་ཊེ་ཤན་མཐོང་མྱོང་མེད་ར། དེ། མཐོང་མྱོང་མེད་རེད། ག་དུས་ན་ཨ་མ་ཕ་ནི་ལི་དུ་ཁ་ཐུག་ལག་ནོ་བུ་དུ་མ་ཤི་ལེ་ར་གོ་མ་ར། དེ་བུ་དུ་སི་ཊེ་ཤན་ཁ་ཐུག་རང་མ་ནི་སི་ཊེ་ཤན། ད་རིང་ནང་ནས་ཕྱིན་ཏེ་སི་ཊེ་ཤན་བུ་དུ་ངས་འཆམ་འཆམ་ཅིག་ཁྲིད་ལི། ཨ་མ་སི་ཊེ་ཤན་ཡག་པོ་དེ། ནང་ལོགས་ཁྲིད་གོ་ནང་ལོགས་འགྲོ། འགྲོ་ཆོག་རེད། ག་ཅིག་འགྲོ་བྱུང་། དེ་ཊི་ཀེ་ཊི་ཏོ་ས་དོ། བཱའི་བཱའི། བཱའི་ཨ་མ། ལྕགས་པོ་བྱེད་ལོ། ད་ག་བ་འགྲོ་ན་ཧ་ཤི་ལྡི་ལི་ལྡི་ལི་བར་དུ་འགྲོ་རྒྱུ་ཡིན་རོ། ལྡི་ལི་བི་ཡོད་རེད། ག་བ་ག་ས་ཡོད་ད་འགྲོ་ངེས། ག་བ་ག་ས་ཡོད་མོ་རེད། ཨོ། མ་འདི་གཅིག་རང་ལྡི་ལི་འགྲོ་གི་མ་རེད་ད། ལྡི་ལི་གཅིག་རང་འགྲོ་གི་རེད། འདི་མོ་ཊ་གཅིག་རང་ལྡི་ལི། ག་ལ་ཡིན་ད་འགོ་ཚུགས་མ་སོང་། ལོགས་ཀ་ལོགས་ཀ་ཡིན། ལྡི་ལི་བར་དུ་འགྲོ་གི་རེད། ཚང་མ་སོ་སོ་སོ་ས་ཆ་ལ་སོ་སོ་སོ་བབས་ཀྱི་ར་ནི། ཨ་ལེ་འོ་དེ་ད་ལ་ཡིན། ཨོ།